རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་སླར་ཡང་མཇལ་བའི་ཁ་བོ་ཞེ་དྲག་བྱུང་། དེ་རིང་ཡང་འདིར་བཅར་དགོས་པའི་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་གུ་རུ་རིན་པོ་ཆེ་གསོལ་འདེབས་ཡང་སྐད་གྲགས་ཆེན་པོ་གསོལ་འདེབས་བར་ཆད་ལམ་སེལ་ཟེར། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ཡོངས་སུ་གྲགས་པ་ཅིག་རེད་བ། ལྷག་པར་དུ་ཡང་དེ་རྙིང་མ་དང་བཀའ་བརྒྱུད་རྣམ་པས་དེ་ནས་ད་དུས་རྒྱུན་དུ་གསུང་གི་འདུག་ཨ། འོ་དེ་ཡིན་དུས་སྐབས་སུ་ད་གསོལ་འདེབས་བར་ཆད་ལམ་སེལ་གྱི་སྐོར་གྱི་ད་ལོ་རྒྱུས་དང་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཆེད་དུ་དེ་ནས་བཅར་བ་ཡིན་ཞུ་ཡ་ཡིན། དེ་ནས་གསོལ་འདེབས་བར་ཆད་ལམ་སེལ་དེ་སུ་ཡིས་གསུངས་པ་རེད་ཟེར་ན། གུ་རུ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། གསུང་ས་གི་ས་ཆ་འདྲ་བོ་དང་ས་གནས་དེ་ག་བ་རེད་ཟེར་ན། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་བར་ཁང་གཡུ་ཞལ་ཅན་ཟེར། འོ་དེ་རུ་གསུངས་པ་རེད། དེ་ནས་གསུང་ས་གི་འཁོར་འདྲ་བོ་སུ་ཡོད་རེད་ཟེར་ན། ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དགེ་སློང་ནམ་མཁའི་སྙིང་པོ། གནུབས་ཆེན་སངས་རྒྱས་ཡེ་ཤེས། ངན་ལམ་རྒྱལ་བ་མཆོག་དབྱངས། སྔགས་ཆེན་རྒྱ་ནག་ཀུ་མར། དེ་ནས་ལོ་ཆེན་བཻ་རོ་ཙ་ན་སོགས་པ་དང་རྗེ་འབངས་འཁོར་འདུས་པ་རྒྱ་མཚོ་མང་པོ་ཅིག་གིས་ད་ལ་གསུངས་བཞག་རྒྱུ་དེ་འདྲ་རེད་དོ། ད་དེ་ནས་ཡང་གསུང་རོགས་བྱེད་ཟེར་ཡང་ཞུ་བ་ཕུལ་མཁན་འདྲ་བོ་སུ་རེད་ཟེར་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་ལྷ་སྲས་དམ་འཛིན་ཡེ་ཤེས་རོལ་པ་རྩལ་ཟེར་ཁོང་རེད། ད་ལྷ་སྲས་དམ་འཛིན་ཡེ་ཤེས་རོལ་པ་རྩལ་ཟེར་དེ་ལྷ་སྲས་མུ་རུབ་བཙན་པོ་ཟེར་ད་ཁོང་རེད་ཟེར་གསུང་གི་འདུག་ཁོང་གིས་ཡར་ལས་དེ་ནས་ཞུ་བ་ཕུལ་ནས་དམ་པའི་ཆོས་སྒྲུབ་པ་ལ་བར་ཆད་སེལ་བའི་ཆེད་དུ་དེ་ནས་ད་གསོལ་འདེབས་དེ་ནས་བྱིན་རླབས་ཅན་ཅིག་གསུང་རོགས་བྱེད་ཟེར་ཡར་ཞུ་བ་ཕུལ་ཡོང་དུས་སྐབས་སུ་ད་གུ་རུ་རིན་པོ་ཆེ་མར་གསུངས་བཞག་པ་དེ་འདྲའི་ཅིག་རེད། དེ་ནས་བར་ཆད་ལམ་སེལ་འདི་སུའི་གཏེར་ཁ་ནས་བྱོན་པ་རེད་ཟེར་ན། གཏེར་ཁ་སྔ་མ་ཞིག་དང་ཕྱི་མ་ཞིག་གཉིས་བྱུང་བ་རེད། གཏེར་ཁ་སྔ་མ་དེ་དེ་ནས་སྤྲུལ་གཏེར་སྟོན་ཆེན་པོ་བ་གལ་སྨུག་པོས་གཏེར་ནས་བཞེས་པ་རེད། ཕལ་ཆེར་དུས་རབས་12་དེ་འདྲའི་ནང་ལ་རེད། ད་འཇམ་མགོན་ཀོང་སྤྲུལ་གྱི་གཏེར་གྱི་རྣམ་ཐར་ནང་ནས་ཁོང་གཏེར་སྟོན་མངའ་བདག་ཉང་རལ་དང་ཕལ་ཆེར་དུས་མཉམ་དེ་འདྲ་རེད་གསུངས་འདུག་ཉང་རལ་དང་དུས་མཉམ་ཡིན་ན་ཕལ་ཆེར་དུས་རབས་12་ནང་དུ་བྱོན་དགོས་ཡ་དེ་འདྲ་རེད་བ། དེ་ས་ཆ་ག་བ་ནས་བཞེས་རེད་ཟེར་ན། མངའ་རིས་གུང་ཐང་ཕྱོགས་ནས་མང་ཡུལ་ཁ་ལ་རོང་ཟེར་འདུག་སྟོད་ཕྱོགས་ནས་ད་གུང་ཐང་ཕྱོགས་དེ་འདྲ་ནས་གཏེར་ནས་བཞེས་པ་རེད། དེ་ནས་ཡང་དེའི་གཞུག་ལ་དུས་རབས་20་པའི་ནང་ལ། དེ་ནས་སྤྲུལ་པའི་གཏེར་སྟོན་ཆེན་པོ་ཨོ་རྒྱན་མཆོག་གྱུར་བདེ་ཆེན་གླིང་པས་བརྡ་རྙིང་ཁ་ལ་རོང་གི་དཔལ་ཆེན་པོའི་ཞབས་འོག་ནས་གདན་དྲངས་པའོ་ཟེར་འདུག་དེ་ཡིན་དུས་སྐབས་སུ་དེ་ནས་ད་ཁམས་ཕྱོགས་ཀྱི་ཡང་བརྡ་རྙིང་ཁ་ལ་རོང་གོ་ཟེར། དེ་ནས་སུ་ཡང་གཏེར་ཡང་བསྐྱར་གཏེར་ལ་བཞེས་པ་རེད། དེ་ཡིན་དུས་སྐབས་སུ་གཏེར་ཁ་སྔ་ཕྱི་གཉིས་ཀྱི་བྱིན་རླབས་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་སོང་བ་རེད། དེ་ཡིན་དུས་དེ་གཉིས་ལ་ཁྱད་པར་ཅིག་དམིགས་བསལ་མེད་ཟེར། གསོལ་འདེབས་བར་ཆད་ལམ་སེལ་དེ་ལ་མགུར་12་གསུང་གི་ཡོད་རེད། ད་ངས་དེ་རིང་འདི་ནས་མར་ངོ་སྤྲོད་ཞུ་ཡས་གཙོ་བོ་དེ་མགུར་12་དེ་ངོ་སྤྲོད་ཞུ་ཡས་ཡིན། རེད་བ། དེ་མགུར་12་ཟེར་ད་སྤྱིར་བཏང་གུ་རུ་རིན་པོ་ཆེ་ལ་མཚན་བརྒྱད་དང་དེ་ག་ནང་བཞིན་གྱི་རྣམ་འཕྲུལ་12། འགྲོ་འདུལ་གུ་རུ་13། འཕྲུལ་མཚན་24་ཟེར་རོ། ད་དེ་འདྲ་གསུང་གི་ཡོད་རེད་བ། དེ་གི་ནང་ནས་ད་འདིའི་ནང་ནས་མགུར་རྣམ་འཕྲུལ་12་ཟེར། ད་གསོལ་འདེབས་བར་ཆད་ལམ་སེལ་དེ་ལ་མགུར་12་གསུང་གི་ཡོད་རེད། ད་དེ་གུ་རུ་རིན་པོ་ཆེ་གི་མཛད་པ་12་དེ་འདྲ་ཅིག་ལ་ངོས་བཟུང་ན་འགྲིག་གི་ཡོད་རེད། དེ་ནས་ད་རྣམ་འཕྲུལ་12་ཟེར་ད་དེ་འདྲ་མ་རེ་རེ་བཞིན་དུ་ངོ་སྤྲོད་ཞུ་ཡ་ཡིན། གསོལ་འདེབས་བར་ཆད་ལམ་སེལ་དེ་དེ་ནས་ང་རང་ཚོ་མང་ཆེ་བ་ཅིག་རྟག་པར་དེ་ནས་ཞལ་འདོན་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ། ཕལ་ཆེ་བ་ཅིག་དེ་བློ་ལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་དེ་དང་པོ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། བོད་ཡུལ་དབུས་སུ་ཞབས་ཀྱིས་དྲེགས་པ་ཐུལ། ཨུ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད་ཟེར་དུས་སྐབས་སུ་ད་སྐུ་གསུམ་དབྱེར་མེད་གུ་རུ་རིན་པོ་ཆེའི་རྣམ་ཐར་མདོར་བསྟན་པའི་ཚུལ་གྱིས་ད་དེ་འདྲས་གསུང་གི་འདུག་བ། དང་པོ་ག་བ་ནས་འཁྲུངས་རེད་ཟེར། དེ་བར་དུ་ག་རེ་གནང་རེད་ཟེར། ཐ་མ་ག་བ་ནས་བཞུགས་ཡོད་རེད་ཟེར། ད་རྣམ་ཐར་ཆ་ཚང་བ་ཞིག་མདོར་བསྟན་པའི་ཚུལ་གསུང་གི་ཡོད་རེད། རྣམ་ཐར་མདོར་བསྟན་ཅིག་གསུང་གི་ཡོད་རེད། དེ་ནས་དེའི་རྗེས་ལ་དེ་ནས་མགུར་12་དེ་རེད་བ། རྣམ་འཕྲུལ་12་དེ་ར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 ེ་བཞིན་དུ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ད་དང་པོ་དེ་ག་རེ་རེད་ཟེར་ན། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་བགྲད་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན་གསུང་གི་འདུག་བ། འདིའི་སྐབས་སུ་གུ་རུ་རིན་པོ་ཆེ་ནུབ་ཕྱོགས་ཨུ་རྒྱན་ཡུལ་གྱི་རྒྱལ་པོའི་སྲས་མཛད་རེད་བ། སྲས་མཛད་ནས་བཞུགས་སྐབས་ཀྱི་རྣམ་ཐར་དེ་བསྟན་གནང་གི་ཡོད་ས་རེད། མཚན་ལ་གུ་རུ་རྒྱལ་བའི་གདུང་འཛིན་ཡང་ཞུ་གི་འདུག་ལ། མཚན་བརྒྱད་ནང་གི་གུ་རུ་པདྨ་རྒྱལ་པོ་ཡང་འདི་རང་རེད་གསུང་གི་འདུག་ཕྱག་མཚན་ནི་གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད་ཟེར། ཕྱག་ལ་ག་རེ་བསྣམས་ཡོད་པ་དེ་གསོལ་འདེབས་ནང་ནས་གསལ་པོ་གསལ་རྐྱང་འདུག་བ། འོ་དེ་རེད། གཉིས་པ་དེ། དམ་ཆོས་རིན་ཆེན་གསན་པའི་ཚེ། སྐུ་གཟའ་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས་ཟེར་བྱས་པ། སྐབས་འདིར་གུ་རུ་རིན་པོ་ཆེ་རྒྱ་གར་ཡུལ་གྱི་པཎྜི་ཏ་རྣམ་པའི་སྐུ་མདུན་ནས་མདོ་དང་སྔགས་ཀྱི་གསུང་ཆོས་མང་པོ་ཞུ་སྐབས་ཀྱི་རྣམ་ཐར་དེ་བསྟན་གནང་གི་ཡོད་ས་རེད། གུ་རུ་འདིའི་མཚན་ལ་སྨྲ་བའི་སེང་གེ་དང་། གུ་རུ་མཚན་བརྒྱད་ནང་གི་གུ་རུ་བློ་ལྡན་མཆོག་སྲེད་ཡང་འདི་རང་རེད། འདི་ཡི་ཤེས་རབ་འཕེལ་བའི་ལྷ་ཡང་བརྩི་གི་འདུག་ད་ང་རང་ཚོ་རིག་པ་དང་ཤེས་རབ་འཕེལ་དགོས་ཡོད་ན་གུ་རུ་འདི་ལ་གསོལ་བ་བཏབ་ན་འགྲིག་གི་ཡོད་རེད། གསུམ་པ་དེ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ་ཟེར་བ། འོ་སྐབས་འདིར་གུ་རུ་རིན་པོ་ཆེ་བྲག་ཕུག་མ་ར་ཏི་ཀ་རུ་ཚེ་དབང་རིག་འཛིན་བརྙེས་པའི་ཚུལ་བསྟན་པ་དང་། དེ་ག་ནང་བཞིན་གྱི་བལ་ཡུལ་ཡང་ལེ་ཤོད་དུ་ཕྱག་ཆེན་རིག་འཛིན་གྲུབ་པ་སོགས་ཀྱི་རྣམ་ཐར་དེ་བསྟན་གནང་གི་ཡོད་དུས། མཚན་ལ་དོན་གཉིས་འགྲུབ་པ་གུ་རུ་པདྨ་སམ་བྷ་ཝ་ཟེར་བ། གུ་རུ་མཚན་བརྒྱད་ནང་གི་གུ་རུ་པདྨ་སམ་བྷ་ཝ་དང་། དེ་ག་ནང་བཞིན་འདི་ཁོ་རང་ནང་ན་སྐྱེས་མཆོག་ཚུལ་བཟང་ཞུ་གི་འདུག་འདི་ནོར་ལྷ་ཡང་རེད། དཔེར་ན་དེ་ནི་མཆོག་གླིང་གི་ཐུགས་སྒྲུབ་བར་ཆད་ཀུན་སེལ་གྱི་ནོར་སྒྲུབ་རིན་ཆེན་བུམ་བཟང་དེ་གུ་རུ་འདི་ལ་བརྟེན་ནས་མཛད་ཡོད་རེད་བ། བཞི་པ་དེ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་གྲུབ་པ་མཛད། གཉན་ཕུར་ནམ་མཁའི་དབྱིངས་སུ་འཕངས་ཟེར་བྱས་པ། སྐབས་འདིར་གུ་རུ་རིན་པོ་ཆེ་རྒྱ་གར་རྡོ་རྗེ་གདན་དུ་མུ་སྟེགས་སྟོན་པ་500་བཏུལ་བ་ལ་སོགས་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་གནོད་པ་བྱེད་མཁན་མང་པོ་ཞིག་ཚར་བཅད་པའི་རྣམ་ཐར་ཁག་འོ་དེ་བསྟན་གནང་གི་ཡོད་ས་རེད། གུ་རུ་འདིའི་མཚན་ལ་གུ་རུ་བདུད་ཀྱི་ཤེད་ཆེན་དང་། དེ་ག་ནང་བཞིན་གྱི་གུ་རུ་མཚན་བརྒྱད་ནང་གི་སེང་གེ་སྒྲ་སྒྲོགས་ཀྱང་འདི་རང་རེད་གསུང་གི་འདུག་ལྔ་པ་དེ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཁྱི་ཆུང་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས་ཟེར། ད་འདིའི་སྐབས་སུ་གུ་རུ་རིན་པོ་ཆེ་བལ་ཡུལ་ཡང་ལེ་ཤོད་དུ་དཔལ་ཡང་དག་མར་མེ་དགུ་པ་ཡི་སྒོ་ནས་གྲུབ་པ་ཐོབ། དེ་ལ་བར་ཆད་བྱེད་མཁན་དང་དཔལ་རྡོ་རྗེ་ཕུར་བུ་ལ་བརྟེན་ནས་བར་ཆད་བྱེད་མཁན་ཐམས་ཅད་བཏུལ་བའི་རྣམ་ཐར་དེ་བསྟན་གནང་གི་ཡོད་རེད། གུ་རུ་འདིའི་མཚན་ལ་གུ་རུ་འཛམ་གླིང་རྒྱན་མཆོག་ཞུ་གི་ཡོད་རེད། དྲུག་པ་དེ། འདྲེ་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཤོད་ཀྱི་ས་གཞི་ལ། མདའ་རྒྱང་གང་གི་མཚོ་ནང་དུ་ཟེར། ད་འོ་འདིའི་སྐབས་སུ་རེད། འདིའི་སྐབས་སུ་གུ་རུ་རིན་པོ་ཆེ་ཟ་ཧོར་རྒྱལ་པོའི་སྲས་མོ་ལྷ་ལྕམ་མན་དཱ་ར་བ་གྲུབ་བརྟན་ལ་ཁྲིད་ནས་སྒྲུབ་པ་མཛད་ཡོང་དུས་སྐབས་སུ་རྒྱལ་པོས་ཆད་པ་བཅད་ནས་གུ་རུ་རིན་པོ་ཆེ་མེ་ལ་བསྲེགས་རེད། དེ་ཡིན་ན་ཡང་མེ་ཡིས་མ་ཚིག་པ་བྱས། མེ་དཔུང་མཚོ་རུ་གྱུར་ནས་མཚོ་ཡི་དབུས་སུ་མེ་ཏོག་པདྨའི་སྡོང་པོའི་སྟེང་དུ་གུ་རུ་རིན་པོ་ཆེ་བཞུགས་པ་མཇལ་ཡོང་དུས་སྐབས་སུ་རྒྱལ་པོ་འགྱོད་པ་ཞེ་དྲག་སྐྱེས་ནས་ཆོས་ཞུས་པའི་རྣམ་ཐར་ཡོད་རེད་བ། འོ་དེ་བསྟན་གྱི་ཡོད་ས་རེད། གུ་རུ་འདིའི་མཚན་ལ་པདྨ་འབྱུང་གནས་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་གུ་རུ་མཚན་བརྒྱད་ནང་གི་གུ་རུ་པདྨ་འབྱུང་གནས་ཡང་འོ་འདི་རང་རེད། ད་སྐུ་མདོག་ཕྱག་མཚན་དེ་ཚོ་དེ་དང་གཅིག་པ་རང་རེད། བདུན་པ་དེ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུར་བསྟན་ནས། ད་འདིའི་སྐབས་སུ་གུ་རུ་རིན་པོ་ཆེ་རྒྱ་གར་གྱི་དུར་ཁྲོད་ཆེན་པོ་བརྒྱད་དུ་ཕེབས་ཏེ་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་ནས་རེད་བ། མ་མོ་མཁའ་འགྲོ་མང་པོ་དབང་དུ་བསྡུས་པ་དང་། ལྷག་པར་དུ་ཡང་བོད་གངས་ཅན་ལྗོངས་ལ་ཕེབས་ཡོང་དུས་ལམ་བར་དེ་ནས་བལ་ཡུལ་དང་བོད་ཀྱི་ས་མཚམས་སུ་དགེ་བསྙེན་21ལ་སོགས་ལྷ་འདྲེ་མང་པོ་ཞིག་དམ་བཏགས་རེད་བ། འོ་དེའི་རྣམ་ཐར་དེ་བསྟན་ཡོང་གི་ཡོད་ས་རེད། གུ་རུ་འདིའི་མཚན་ལ་ཁྱད་འཕགས་རིག་འཛིན་ཞུ་གི་ཡོད་རེད་ལ། གུ་རུ་མཚན་བརྒྱད་ནང་གི་གུ་རུ་ཉི་མ་འོད་ཟེར་ཡང་འདི་རང་རེད་གསུངས་འདུག་བ། འོ་དེ་རེད། ད་བརྒྱད་པ་དེ་དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12དམ་ལ་བཏགས། བོད་ཡུལ་ཁ་ལས་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། འོ་དེ་ཚོའི་སྐབས་སུ་གུ་རུ་རིན་པོ་ཆེ་བོད་ནང་ལ་ཕེབས་པ་དང་། དེ་ནས་བརྟན་མ་12དང་གཉན་ཆེན་ཐང་ལྷ་དང་རྗེ་ཡི་མགུར་ལྷ་13ལ་སོགས་པ། དེ་ནས་བོད་ཀྱི་ཡུལ་ལྷ་གཞི་བདག་རྣམས་རིམ་པས་བཞིན་དུ་གུ་རུ་རིན་པོ་ཆེ་ལ་དེ་ནས་འགྲན་བསྡུར་བྱས་ཐོ་འཚམས། དེ་གུ་རུ་རིན་པོ་ཆེ་དེ་དག་ཚང་མ་བཏུལ་ནས་དམ་ལ་བཏགས་པ་རེད་བ། འོ་དེའི་རྣམ་ཐར་དེ་བསྟན་གྱི་ཡོད་ས་རེད། གུ་རུ་འདིའི་མཚན་ལ་རྫུ་འཕྲུལ་མཐུ་ཆེན་ཞུ་གི་འདུག་ལ། དེ་ག་ནང་བཞིན་གུ་རུ་མཚན་བརྒྱད་ནང་གུ་རུ་རྡོ་རྗེ་གྲོ་ལོད་ཡང་འོ་དེ་རང་རེད། དེ་ནས་དགུ་པ་དེ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ་ལ་སོགས་པ་རེད། ད་འདིའི་སྐབས་སུ་གུ་རུ་རིན་པོ་ཆེ་བོད་དུ་ཕེབས་གྲུབ་ནས། དེ་ནས་ད་བོད་གངས་ཅན་ལྗོངས་སུ་དེ་ནས་ཕྱི་ཡི་རྟེན་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པ་དང་། དེ་ག་ནང་བཞིན་གྱི་ནང་གི་བསྟན་པ་ལོ་ཙཱ་བ་མང་པོ་སྐྱེད་སྲིང་གི་སྒོ་ནས་དེ་ནས་བཀའ་འགྱུར་དང་བསྟན་འགྱུར་བོད་སྐད་དུ་བསྒྱུར་བ་ལ་སོགས་པའི་རྣམ་ཐར་དེ་བསྟན་གནང་གི་ཡོད་ས་རེད། གུ་རུ་འདིའི་མཚན་ལ་གུ་རུ་རྡོ་རྗེ་དྲག་རྩལ་ཞུ་གི་འདུག་ལྷ་དྲག་པོ་གི་རྣམ་པ་ཞིག་འདུག་ད་ཡུམ་དེ་རྡོ་རྗེ་ཕག་མོ་རེད་གསུངས་འདུག་རེད་བ། རྡོ་རྗེ་དྲག་རྩལ་ཟེར་ད་ག་ལྟར་གུ་རུ་དྲག་པོ་རང་རེད། དེ་10པ་དེ། བསམ་ཡས་མཆིམས་ཕུ་གྲུབ་པར་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་ལ་སོགས་པ། ད་དེའི་སྐོར་དེ་རེད། འདིའི་སྐབས་སུ་གུ་རུ་རིན་པོ་ཆེ་དཔལ་བསམ་ཡས་མཆིམས་ཕུ་ལ་སོགས་སུ་སྐལ་ལྡན་ལས་ཅན་བྱམས་པ་སྙིང་གི་བུ་དགུ་ལ་སོགས་པ་ལ་གསང་སྔགས་ཕྱི་ནང་དང་ལྷག་པར་དུ་རྫོགས་པ་ཆེན་པོའི་ཆོས་དེ་ཚོ་གསུངས་རེད་བ། སྐལ་མེད་བློན་པོ་དང་འབངས་མི་ཆོས་ལ་མི་དགའ་མཁན་ཚང་མ་ཕར་ཚར་བཅད་རེད་བ། དེ་ནས་བྱམས་པ་25ལ་སོགས་པ་ཐུགས་སྲས་མང་པོ་གྲུབ་པ་ཐོབ་རེད་བ། འོ་དེའི་རྣམ་ཐར་བསྟན་གྱི་ཡོད་ས་རེད། གུ་རུ་འདིའི་མཚན་ལ་སྐལ་ལྡན་འདྲེན་མཛད་ཞུ་གི་ཡོད་རེད། དེ་ནས་11པ་དེ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་མཛད་ལ་སོགས་པ་རེད། སྐབས་སུ་རེད། འདིའི་སྐབས་སུ་གུ་རུ་རིན་པོ་ཆེ་བོད་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་ཏེ། སྲིན་རྒྱལ་རཀྴ་ཐོད་ཕྲེང་ཟེར་ཅིག་གི་སྐུ་རུ་བཞེངས་ནས་ར་སྤྲུལ་ནས་སྲིན་པོ་རྣམས་ཀྱི་ཁ་གནོན་ལ་དུས་ད་ལྟའི་བར་དུ་བཞུགས་ཡོད་རེད་པ། འོ་དེའི་རྣམ་ཐར་སྐོར་དེ་བསྟན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་གུ་རུ་དེ་ལྷ་དེའི་ཞལ་གདངས་འདིའི་མཚན་ལ་གུ་རུ་རཀྴ་ཐོད་ཕྲེང་ཞུ་གི་འདུག་འོ་དེ་རེད། ད་12པ་དེ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར་སེལ་གསུངས་འདུག་འདི་ད་ཐ་མ་གི་མཇུག་སྡོམ་མཐའ་སྡོམ་འདྲ་བོ་ཞིག་རེད་དོ། མཐའ་སྡོམ་ལྟ་བུ་གུ་རུ་རིན་པོ་ཆེ་ཁོང་གིས་དེ་ནས་སྒྲིབ་པ་གཉིས་ཟད་པར་སྤངས། མཁྱེན་གཉིས་ཀྱི་ཡེ་ཤེས་ཇི་བཞིན་དུ་རྒྱས། དོན་གཉིས་ལྷུན་གྱིས་གྲུབ་ནས་སྐུ་གསུང་ཐུགས་མི་ཟད་རྒྱན་གྱི་འཁོར་ལོ་བསྐལ་པ་མ་སྟོངས་ནམ་མཁའ་མ་འཇིག་པའི་བར་དུ་བཞུགས་ཡོང་དུས་སྐབས་སུ། ང་རང་ཚོ་གསོལ་བ་འདེབས་མཁན་ཚང་མ་ལ་ཡང་རྐྱེན་ཕྱི་ནང་གི་བར་ཆད་སེལ། མཆོག་ཐུན་མོང་གི་དངོས་གྲུབ་གནང་རོགས་གྱིས་ཟེར་ནས། ད་གུ་རུ་རིན་པོ་ཆེ་ཁོང་གིས་གསང་བ་གསུམ་གྱི་ཆེ་བ་བརྗོད་པ་དང་འབྲེལ་ནས་ཐུགས་དམ་གནད་ནས་བསྐུལ་བ་རེད་འདུག་བ། འདིའི་སྐབས་སུ་གུ་རུ་རིན་པོ་ཆེ་འདི་མཚན་ལ་གུ་རུ་བདེ་ཆེན་རྒྱལ་པོ་ཞུ་གི་འདུག་གུ་རུ་རིན་པོ་ཆེའི་མཛད་པ་12ཟེར། འོ་ད་དེ་ཡི་ད་ཅིག་དེ་བར་ཆད་ལམ་སེལ་ནང་བསྟན་ཡོང་གི་ཡོད་རེད། དེའི་ངོ་སྤྲོད་མདོར་ཙམ་ཅིག་ཞུས་ཟིན་པ་ཡིན། བཀའ་དྲིན་ཆེ།